ཨོ་ད་དེ་རིང་སྤྱི་ལོ་2021གི་སྤྱི་ཟླ་4པའི་ཚེས་པ་1ཞོགས་ཀས་ལ། བོད་ལུང་བ་དྲུག་བྲིས་པའི་ལས་རིམ་གཟིགས་མཁན་གྱི་གངས་ཅན་པ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་བ་དང་། དེ་རིང་ངས་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སུ་རྒྱབ་སྐྱོར་ཞུ་རྒྱུའི་སྐད་ཆ་ཁ་ཤས་ཅིག་བཤད་ཡ་ཡིན། ཉེ་བའི་ཆར་ལ་ངས་སྤེན་པ་ཚེ་རིང་ལགས་ཀྱི་སྐད་ཆ་དེ་ཚོ་རྩ་དོན་བརླག་པའི་ཆབ་སྲིད་རེད་ལབ་ནས་ད་བརྙན་ནང་ལ་སྤེལ་བའི་རྗེས་ལ། ད་སྤེན་པ་ཚེ་རིང་ལགས་ཀྱི་རྒྱབ་སྐྱོར་བ་ཁག་ཅིག་གིས་མཆན་དང་ཡིག་སྒམ་ནང་ལོགས་ལ་ནི་ངའི་སྐད་ཆ་དེ་ཚོ་ཆོལ་ཁའི་ཞེན་ཁོག་རེད་ཟེར་ལ་སོགས་པའི་ད་མ་ཉེས་ཁ་གཡོག་དང་། འཇིགས་སྐུལ་བྱས་ནས་ཐ་ན་ད་ཁྱོད་རང་ཁ་བཙུམ་ཟེར་གི་སྐད་ཆ་དེ་འདྲ་བཤད་མཁན་བྱུང་སོང་། ངས་དེ་ཚོ་ལ་ཞུ་ཡག་ལ། ཨ་ནི་ཁྱེད་རང་ཚོ་གིས་ང་ལ་མ་ཉེས་ཁ་གཡོག་བཟོ་བྱས་ནས་ངའི་ཁ་བཀག་ཡག་གི་ཐབས་ཤེས་དང་། ཨ་ནི་ལྷག་པར་དུ་འཇིགས་སྐུལ་བྱས་བྱས་ནས་ཅིག་ངའི་ནུས་པ་ལ་ཚོད་འཛིན་དང་། སྨྲ་བརྗོད་རང་དབང་བཀག་ཡག་གི་ཐབས་ཤེས་བྱས་པ་དེ། ཁྱེད་རང་ཚོ་གི་ཧམ་སེམས་དང་སྟོང་སེམས། སྟོང་བསམ་ཅིག་རེད་མ་གཏོགས། ངས་དུས་ནམ་ཡང་ཁྱེད་རང་ཚོ་གི་ཉེས་འཛུགས་དང་འཇིགས་སྐུལ་གྱི་འོག་ནས་བོད་པ་གཅིག་གི་འགན་འཁྲི་དང་། ལྷག་པར་དུ་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་གཅིག་གི་རང་དབང་དེ་འདོར་སྲིད་ཀྱི་མ་རེད་དེ་ངས་དེ་རིང་གསལ་པོ་བྱས་ནས་ལབ་ཡ་ཡིན། དེ་ནས་ངས་སྤྱི་ཟླ་3པའི་ཚེས་པ་24གི་ཉིན་མོ་དེ་ལ་ད། བརྙན་ནང་ལོགས་ལ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་མེད་པའི་རྒྱུ་མཚན་བཤད་པ་དང་མཉམ་དུ། ངས་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་རྒྱལ་ཁབ་གཅིག་ཅེས་པའི་འགྲེལ་བཤད་དེ་ལ་ནིའུ་ཡོག་ནས་ཨ་ནི་ལན་འདེབས་གནང་བའི་སྐབས་ལ་རྒྱ་ནག་གཅིག་ངོས་ལེན་དང་འབྲེལ་བའི་ཐོག་ནས། ཧ་ལམ་རྒྱ་ནག་དང་རྒྱལ་ཁབ་གཅིག་ལྟ་བུ་གི་ད་ལན་འདེབས་བློ་ཕམ་དགོས་པ་གནང་བ་དེ་ལ། ཨ་ནི་ཁ་གསལ་པོ་གི་ད་བོད་ལ་དགོས་ངེས་ཅན་གྱི་འགྱུར་བ་གཅིག་དང་། གསལ་བཤད་ཡིད་ཆེས་རུང་བ་ཅིག་ཡོངས་གྲགས་མ་གནང་བ་ཡིན་ན། ཨ་ནི་ངའི་ངོས་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡིན་ན་ལས་འོས་ཤོག་འབུལ་ཐུབ་མེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དངོས་གཞི་གི་འོས་བསྡུ་བར་དུ་ཨ་ནི་བཀའ་མོལ་དེ་སོགས་ཀྱི་ཐོག་ལ་མུ་མཐུད་ནས་ལྟ་ཞིབ་བྱེད་ཀྱི་བྱས་ནས་བསྡད་ཀྱི་ཡིན། ངས་ཁ་སང་བརྙན་སྔོན་མ་དེ་ནས་ཞུས་ཡོད། ད་ཡིན་ན་ལས་དུས་ཡུན་རིང་པོ་མ་འགོར་བར་དེ་དང་འབྲེལ་བའི་ཧ་ཅང་དགའ་འོས་པའི་གཏམ་བཟང་ཅིག་མཐོང་ཡ་དེ་ལ། དེ་རིང་ནས་བརྩིས་པའི་ཉི་མ་གཉིས་ཀྱི་སྔོན། ད་སྤྱི་ཟླ་3པའི་ཚེས་པ་29གི་ཉིན་མོ་དེ་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ལ་ནི་མི་མང་ལ་གཏམ་བཤད་གནང་བའི་སྐབས་ལ། ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་ཁ་གསལ་པོ་གི་ཐོག་ནས་ག་རེ་གསུངས་འདུག་ཞུ་བ་ཡིན་ན། ངས་རྒྱལ་ཁབ་གཅིག་ཟེར་དུས་རྒྱ་ནག་གཅིག་ལབ་ཀྱི་མེད་ད། ངས་ག་རེ་ལབ་ཀྱི་ཡོད་ཟེར་ན། ང་ཚོའི་ལོ་རྒྱུས་དང་རྒྱལ་རབས་ཐོག་ནས་ནི་རང་བཙན་གཙང་མ་ཅིག་ཡིན་པ་དང་རྒྱ་ནག་གི་ཆ་ཤས་མིན་པ་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་སོང་བྱས་ནས་ད་ཅིག་ནིའུ་ཡོག་ལ་སྔོན་མ་ལན་འདེབས་གནང་བ་དེ་ཚོ་ལ་ནི་འགྱུར་བ་དང་འགྱུར་བ་དེ་ཡང་ཁ་གསལ་རང་བཞིན་གྱི་འགྲེལ་བརྗོད་ཡང་དག་པ་ཅིག་གནང་འདུག་ཨ་ནི་བརྙན་དེ་ཚོ་ངོ་ཤེས་པ་དེ་འདྲ་གིས་ཨ་ནི་ང་ལ་བརྙན་ཐུང་དེ་བསྐུར་མཁན་བྱུང་སོང་། དེ་འདྲ་ཡིན་པའི་ཆ་ནས་འགྱུར་བ་དེ་དང་གསལ་བཤད་དེ་ལ་ངའི་ངོས་ནས་དང་ཨ་ནི་ང་འདྲ་བོ་གི་བསམ་ཚུལ་དང་འདུན་པ་གཅིག་པ་ཚོ་གིས་ད་ཚབ་བྱེད་བྱས་ནས་ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་དེ་རིང་བཀའ་དྲིན་ཆེ་ཞུ་བ་དང་། རྒྱུ་མཚན་དེ་ལ་བརྟེན་ནས་ངས་དེ་རིང་ཨ་ནི་སྐལ་བཟང་རྡོ་རྗེ་ལགས་ལ་རྒྱབ་སྐྱོར་ཞུ་ཡག་གི་སྐད་ཆ་ནས་བཤད་ཀྱི་ཡོད། ཁོ་རང་གི་ཐོག་མའི་གི་བསྒྲགས་གཏམ་ནང་ལོགས་ལ་རྒྱལ་རབས་ལོ་རྒྱུས་དེ་གལ་ཆེན་པོ་བརྩིས་གནང་ཡོད་པ་དང་། དེ་བརྩིས་གནང་བའི་ཐོག་ནས་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཨ་ནི་སློབ་གྲྭ་ཁག་ལ་སློབ་ཚན་ཁྲིད་ཡ་དང་རྒྱལ་སྤྱིའི་ཐོག་ལ་དྲིལ་བསྒྲགས་བྱེད་ཀྱི་ཡིན་གསུངས་པ་དང་། ད་ལྟའི་ཆ་ལ་མི་མང་གི་འབོད་སྒྲ་ལ་གསན་འཇོག་གནང་བྱས་ནས་རྒྱལ་ཁབ་གཅིག་གི་གསུང་ཡ་གི་འགྲེལ་བཤད་དེ་ཨ་ནི་རྒྱ་ནག་གཅིག་ལ་ལབ་ཀྱི་མེད་པའི་གི་འགྲེལ་བརྗོད་ཁ་གསལ་པོ་གནང་བ་དེ་ད་དམངས་གཙོ་གི་དབུ་ཁྲིད་ཅིག་གི་ཁོག་རྒྱ་དང་ཨ་ནི་རྒྱལ་ཞེན་མཚོན་གྱི་ཡོད་རེད། དེ་འདྲ་གི་ཨ་ནི་སོ་སོ་གི་གཏམ་བཤད་ཀྱི་འགྲེལ་བརྗོད་ལ་སོ་སོ་གི་རྣམ་དཔྱོད་དང་བློ་སྤོབས་ཆེན་པོ་གི་འགྱུར་བ་གཏོང་ཕོད་པ་དང་གསལ་བཤད་གནང་ཕོད་པའི་གི་ཁོག་རྒྱ་དེ་དང་ཨ་ནི་བོད་རང་བཙན་གྱི་བདེན་དོན་དག་སྐྱེལ་ཕོད་པའི་རྒྱལ་ཞེན་གྱི་གཏམ་བཤད་དེ་སོགས་ལ་བརྟེན་བྱས་ནས་ང་འདྲ་བོ་རང་བཙན་གྱི་འདུན་པ་འགྱུར་བ་མེད་པ་ཚོ་ལ་ཡིན་ན་ལས་ད་ལོ་སྲིད་སྐྱོང་གི་འོས་ཤོག་འཕེན་ས་གི་འོས་མི་ཅིག་ཡོད་པ་བྱུང་བ་རེད། དེ་འདྲ་ཡིན་པའི་ཆ་ནས་ང་དང་ང་ཚོ་གི་ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་ཨ་ནི་བཀའ་དྲིན་ཆེ་ཞུ་བ་དང་རྒྱབ་སྐྱོར་ཞུ་གི་ཡོད། སྐལ་བཟང་རྡོ་རྗེ་ལགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་ཡིན་ན་ལས་དབུ་མའི་ལམ་དང་རང་བཙན་གཉིས་ཀ་གི་མ་རྩའམ། ཡང་མིན་ན་དབུ་མའི་ལམ་དང་རང་བཙན་གཉིས་ཀ་གི་ཐུན་མོང་གི་སྟོབས་ཤུགས་དང་སྲུང་སྐྱོབ་དགོས་ས་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་བདེན་དོན་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་གི་རྒྱལ་ཁབ་བོད་དེ་དགྲ་བོ་རྒྱ་ནག་གིས་འཕྲོག་བྱས་ནས་ཨ་ནི་ང་ཚོ་འཐབ་རྩོད་ཅིག་གི་ཆེད་དུ་བཙན་བྱོལ་དུ་སླེབས་མཁན་གྱི་སྤྱི་ཚོགས་ཅིག་ཡིན་པའི་ཆ་ནས། ང་ཚོ་གི་ལས་དོན་གཙོ་བོ་དེ་དགྲ་བོ་རྒྱ་ནག་ལ་ཁ་གཏད་ཀྱི་ལས་འགུལ་སྤེལ་དགོས་ཀྱི་ཡོད་པ་ནང་བཞིན། ཨ་ནི་སྲིད་སྐྱོང་འོས་མི་སྐལ་རྡོར་ལགས་ཀྱིས་ སྲིད་ཇུས་དེ་དབུ་མའི་ལམ་ཡིན་པ་ཡིན་ན་ལས་རང་བཙན་གྱི་ལོ་རྒྱུས་སྲུང་སྐྱོབ་དར་སྤེལ་བྱེད་ཡ་དང་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྣ་མང་སྤེལ་བྱས་ནས་བོད་མིའི་སྒྲིག་འཛུགས་དེ་འཛིན་སྐྱོང་གི་ངོ་བོ་མ་ཡིན་པ་ལས་འགུལ་གྱི་ངོ་བོ་ཡོད་པའི་ཁ་ཕྱོགས་ཅིག་ལ་ཨ་ནི་ཅིག་ཁྲིད་ཡག་གི་ལས་འཆར་དང་ཨ་ནི་བསྒྲགས་གཏམ་དེ་ཚོ་ད་ང་ཚོ་རང་བཙན་པ་ཚོ་གི་ཡིན་ན་ལས་ཨ་ནི་ཁོང་ལ་འོས་འཕེན་ཆོག་ཡག་གི་ཆ་རྐྱེན་དང་རྒྱུ་མཚན་ཆགས་ཡོད་རེད། ཁོ་རང་གི་བསྒྲགས་གཏམ་གྱི་ནང་ལོགས་ལ་ཁ་གསལ་པོ་ཅིག་ག་རེ་བཀོད་འདུག་ལབ་པ་ཡིན་ན། བོད་ནང་གི་བོད་མི་ཚོ་གི་མགྲིན་ཚབ་པ་བྱས་བྱས་ནས་བོད་མིའི་རང་དབང་འཐབ་རྩོད་ཀྱི་སྟོབས་ཤུགས་དེ་རྒྱུན་གནས་གོང་མཐོར་གཏོང་ཡ་དེ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དམིགས་ཡུལ་གལ་ཆེ་ཤོས་དེ་ཡིན་པ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་ནུས་ཤུགས་ཚད་མཐོ་རུ་གཏོང་ཡ་གི་ཆེད་དུ་གནད་འགག་ཆེ་བའི་གི་ས་ཆ། ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཨ་ནི་ཨ་རིའི་ཝ་ཤིང་ཊོན་དང་། ཨ་ནི་དེ་ནང་བཞིན་ཡོ་རོབ་ཀྱི་སྦར་ཟིལ་དང་ཨ་ནི་ཐེ་པེ་ལ་སོགས་པ། ད་ཤར་ཕྱོགས་ཀྱི་ཐེ་པེ་ལ་སོགས་པ་ལ་ཨ་ནི་ད་གང་ལྟར་དྲིལ་བསྒྲགས་ཀྱི་ལས་ཁུངས་ཡན་ལག་ལས་ཁུངས་བཙུགས་ཡ་ཡིན་པ་དང་། ཨ་ནི་རྒྱ་གར་དང་ཨེ་ཤེ་ཡ་ནང་ཁུལ་ནས་ཡིན་པ་ཡིན་ན་ལས་བོད་དོན་གྱི་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་ཡ། དེ་ནི་གཞི་རྒྱ་ཆེ་བའི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བྱས་ནས་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་བདེན་དཔང་དེ་ར་སྤྲོད་གསལ་པོ་ཅིག་བྱེད་ཡ་ཡིན། དེ་འདྲ་བྱས་པ་ཡིན་ན་ལས་འགུལ་དེ་གས་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིན་པ་ཡིན་ན་ལས་ནུས་པ་སྔར་ལས་ལྷག་པ་ཅིག་ཐོན་ཡ་དང་ཕན་ཐོགས་འབྱུང་ཡ་ཡིན་པ་གསལ་པོ་རེད། ད་ཁོ་རང་གིས་དེ་འདྲ་གསུངས་བཞག་ད་དེ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དངོས་གནས་ཀྱི་དགྲ་བོ་རྒྱ་ནག་ལ་ག་འདྲ་བྱས་ནས་གནོན་ཤུགས་སྤྲད་དགོས་ཡ་གི་གནད་འགག་དེ་གསལ་པོ་རྟོགས་པའི་གི་བཀའ་མོལ་ཅིག་རེད་དྲན་གྱི་འདུག་དགྲ་བོ་རྒྱ་ནག་ལ་ནུས་པ་ཐོན་པའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡ་དེ་དགྲ་བོ་རྒྱ་ནག་དང་མཉམ་དུ་གྲོས་མོལ་ཡོང་དང་མི་ཡོང་གི་ད་གནད་འགག་ཆགས་བསྡད་ཀྱི་ཡོད་རེད། དེ་ཆགས་བསྡད་ཀྱི་ཡོད་པ་དེ་2008་ནས་2010་གི་སྤྱི་ཟླ་དང་པོ་བར་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་འབྲེལ་མོལ་ཐེངས་མ་དགུ་བྱུང་ཐུབ་ཡ་དང་། ད་2010་གི་རྗེས་ལ་ད་ལྟ་བར་དུ་འབྲེལ་མོལ་གཅིག་ཀྱང་མ་བྱུང་བ་དེ་ད་ང་ཚོ་གི་བོད་མིའི་ལས་འགུལ་སྤེལ་ཐུབ་དང་མི་ཐུབ་དེ་ཨ་ནི་བོད་རྒྱ་འབྲེལ་མོལ་བྱུང་དང་མི་བྱུང་གི་གནད་དོན་དང་འབྲེལ་བ་ཧ་ཅང་གི་ཆེན་པོ་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ཉེ་བའི་གི་ལོ་བཅུ་ཕྲག་གཉིས་དང་ཨ་ནི་ད་དེ་ལས་ཐུང་རུ་བརྩིས་པ་ན་2013་14་ནས་མ་13་ནས་མ་ད་བཙན་བྱོལ་ནང་ལོགས་ལ་དབུ་མ་དང་རང་བཙན་བར་ལ་ད་འགལ་བ་ཁག་ཇེ་ཆེ་དང་ཨ་ནི་འགལ་བ་ཁག་མངོན་གསལ་ཇེ་སྡུག་ཏུ་ཕྱིན་པའི་གི་ད་རྒྱུ་རྐྱེན་ཆེ་ཤོས་འདྲ་བོ་དེ་དབུ་མའི་ལམ་ཡིན་གསུང་མཁན་ཚོ་གིས་བོད་རང་བཙན་གྱི་ལོ་རྒྱུས་ལ་ཡང་ཡིད་ཆེས་མེད་པའི་གི་དོགས་སློང་དང་ཟུར་ཟ་མགོ་གནོན་བྱས་པ། དེ་ནང་བཞིན་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཚོ་ལ་དགོས་པའི་གི་བསྔགས་བརྗོད་དང་རྒྱབ་སྐྱོར་མེད་པ་ལ་མ་དགོས་པའི་དམའ་འབེབས་དང་ཉེས་འཛུགས་སྣ་ཚོགས་པ་བྱས་བྱས་ནས་ཨ་ནི་ང་ཚོ་བོད་མིའི་ཆིག་སྒྲིལ་ལ་ཧང་སང་གི་དོ་ཕོག་ཚབས་ཆེན་པོ་བྱུང་ཡོད་རེད་ལ། བོད་པའི་རྩ་དོན་འཐབ་རྩོད་ལ་ཕྱོགས་མང་པོ་ནས་ཉམས་རྒུད་ཕྱིན་ཡོད་རེད། ད་ལྟའི་ཆ་ལ་སྐལ་བཟང་རྡོ་རྗེ་ལགས་ཀྱིས་ནི་བོད་རང་བཙན་གྱི་ལོ་རྒྱུས་སྲུང་སྐྱོབ་དར་སྤེལ་དང་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡག་གི་ལས་འཆར་དང་སྤེལ་ཆོག་ཡག་གི་སྲིད་ཇུས་དང་ལས་འཆར་དེ་ཚོ་ང་ཚོ་བཙན་བྱོལ་བོད་མི་གཙོས་པའི་གི་ནི་བོད་རྒྱ་ཆེའི་མི་མང་སླར་ཡང་འཐབ་རྩོད་ཀྱི་ཐོག་ལ་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་རེ་བ་ཆེན་པོ་ཅིག་ཡིན་པའི་ཆ་ནས་ངས་དེ་རིང་ཨ་ནི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་རྒྱབ་སྐྱོར་ཞུ་གི་ཡོད། ངས་དེ་འདྲ་གི་རྒྱབ་སྐྱོར་ཞུ་ཡ་དེ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱི་ཆེད་དུ་མིན་ལ། དེ་ནང་བཞིན་སྤེན་པ་ཚེ་རིང་ལགས་ལ་ཁ་གཏད་བྱེད་མཁན་དེ་ཚོ་གི་ཆེད་དུ་ཡང་མིན། ངས་སྐལ་བཟང་རྡོ་རྗེ་ལགས་ལ་རྒྱབ་སྐྱོར་ཞུ་ཡ་དེ་བོད་རང་བཙན་གྱི་ལོ་རྒྱུས་སྲུང་སྐྱོབ་དང་བོད་དོན་འཐབ་རྩོད། བོད་མིའི་ཆིག་སྒྲིལ་བཅས་ཀྱི་དོན་དག་ལ་ཡིན། མདོར་བསྡུས་ན་ངས་དེ་རིང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་འོས་ཤོག་འཕེན་ཡག་གི་ཐག་གཅོད་བྱེད་ཡ་དེ་བོད་ཀྱི་དོན་དུ་ཡིན། དེ་ཡིན་དགོས་ཡ་དེ་སྐལ་བཟང་རྡོ་རྗེ་ལགས་ཁོ་རང་གི་དྲ་ཚིགས་ཀྱི་ནང་ལོགས་ལ་ད་གངས་ཅན་པའི་ཕུགས་བསམ་ལགས་ཀྱི་སྡེ་ཚན་ཅིག་འདུག་དེའི་ནང་ལོགས་ལ་ག་རེ་བྲིས་འདུག་ལབ་ན། བོད་མིའི་འཐབ་རྩོད་ཀྱི་ཁྲོད་ལ་ཨ་ནི་ལུང་ཚན་ལས་སྤྱི་དོན་གཙོ་བོ་བཟུང་ནས་མཐུན་སྒྲིལ་དམ་སྲུང་བྱེད་དགོས་ཡ་དང་། བར་ཁམས་ཀྱི་གཤིས་ཀ་དོར་ནས་ལས་དོན་ལ་སྤྲོ་སྣང་དང་ཚོར་ཤུགས་ཡོད་དགོས་ཡ། རང་གི་ཁེ་ཕན་ལས་ཨ་ནི་སྤྱི་པའི་ཞབས་ཞུ་དེ་གཙོ་བོ་འཛིན་དགོས་ཡ། གཞན་ལ་རྒྱབ་སྐྱོར་དང་སྐུལ་འདེད་བྱེད་པ་མ་གཏོགས་ཨ་ནི་གཞན་དག་གི་རྐང་པ་མ་འཐེན་ཡ། བོད་མིའི་རང་དབང་དང་ཐོབ་ཐང་དང་ཆེ་མཐོང་བཅས་ཀྱི་ཆེད་དུ་ཨ་ནི་བོད་མི་ཚང་མ་ནུས་པ་མཉམ་སྤུངས་བྱེད་ཡག་གི་ཁོར་ཡུག་ཅིག་ཨ་ནི་བསྐྲུན་ཐུབ་པ་བྱེད་རྒྱུ་དེ་ད་ཁོ་རང་གི་ཕུགས་བསམ་ཅིག་དང་ཨ་ནི་ཁོ་རང་གི་སྙིང་གི་ནང་ལ་འཆང་རྒྱུ་གི་འདུན་པ་ཅིག་ཡིན་པ་དེ་གསལ་པོ་བཀོད་བཞག་དེ་ནས་དེ་ག་རང་གི་ཚན་པ་དེའི་ནང་ལོགས་ལ་ཁོ་རང་གིས་ག་རེ་གསུངས་ཡོད་ལབ་ན། ང་ཚོ་གི་ཕུགས་བསམ་མངོན་འགྱུར་གི་ད་འགལ་རྐྱེན་ཆེ་ཤོས་དེ་ཨ་ནི་རྒྱ་ནག་གི་སྟོབས་ཤུགས་མ་རེད། རྒྱ་ནག་གི་སྟོབས་ཤུགས་མ་ཡིན་པའི་ཐོག་ནས་ང་ཚོ་གི་ཆིག་སྒྲིལ་གྱི་ཐོག་ལ་ཨ་ནི་ནུས་པ་མཉམ་སྤུངས་བྱས་པ་ཡིན་ན། ཨ་ནི་ང་ཚོ་ལ་རྦད་དེ་ཚད་མཐོན་པོ་གི་སྟོབས་ཤུགས་དང་ཨ་ནི་གྲུབ་འབྲས་ཡོང་ཡ་ཡིན་པ་དེ་ཁོ་རང་གིས་དེའི་ནང་ལོགས་ལ་སྡོམ་ཚིག་བཀོད་བཞག་ད་དེ་འདྲའི་བཀོད་ཡ་དེ་བོད་དང་བོད་མིའི་མདུན་ལམ་གྱི་ཡུན་རིང་པོ་གི་ད་འགོག་རྐྱེན་དང་དཀའ་ངལ་གཙོ་བོ་ག་རེ་ཡིན་པ་གི་ངོས་འཛིན་གསལ་པོ་ཅིག་ཡོད་པ། བོད་མིའི་སྟོབས་ཤུགས་ཀྱི་ཁ་ཕྱོགས་དེ་ག་འདྲ་ཅིག་ཡིན་པ་དེ་ཁོ་རང་གིས་ངོས་འཛིན་ཐུབ་པ་དང་ངོས་འཛིན་ཕོད་པ། དེ་ད་ང་རང་གི་ངོས་ནས་མ་འོངས་བོད་ཀྱི་མདུན་ལམ་དང་ཨ་ནི་མ་འོངས་བོད་ཀྱི་སྟོབས་ཤུགས་ལ་རེ་བ་གསར་བ་ཅིག་མཐོང་རྒྱུ་མཚན་གྱིས། བོད་འདི་རྗེས་ལུས་དང་ད་གཞན་དབང་གི་དཀའ་སྡུག་ལས་གྲོལ་བྱས་ནས་བོད་འདི་ཡར་ཐོན་དང་རང་དབང་ཅན་དུ་མདུན་སྐྱོད་དགོས་ཀྱི་ཡོད་ན། ད་གཙོ་བོ་དེ་ང་ཚོ་བོད་པ་རང་ཉིད་ཀྱི་སྟོབས་ཤུགས་དང་ཞན་ཆ་ག་རེ་ཡིན་པ་ལ་ངོས་འཛིན་ཡང་དག་པ་བྱེད་ཐུབ་པའི་གི་འགོ་ཁྲིད་ཅིག་ལ་འོས་འཕེན་བྱས་ནས་ཨ་ནི་ང་ཚོ་གི་ལས་དབང་ལ་འགྱུར་བ་གཏོང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་བོད་ཀྱི་ལས་དབང་དང་བོད་ཀྱི་མདུན་ལམ་གྱི་ཆེད་དུ་ཨ་ནི་ངས་ཁོང་ལ་འོས་འཕེན་ཡག་གི་ཐག་གཅོད་བྱས་པ་ཡིན། དེ་ནས་ངས་བོད་ཀྱི་དོན་དུ་ཁོང་ལ་ད་འོས་ཤོག་འཕེན་ཡ་དེ་ང་བོད་མི་གཅིག་གི་འགན་འཁྲི་དང་བོད་ཀྱི་མདུན་ལམ་གྱི་ཆེད་དུ་ཡིན་པ་མ་ཟད། ང་རང་བོད་པ་ཅིག་ཡིན་པ་དང་བོད་དེ་ང་གི་ཡིན་པའི་རྒྱུ་མཚན་གྱིས། མདོར་ན་ངས་དེ་རིང་སྐལ་བཟང་རྡོ་རྗེ་ལགས་ལ་འོས་འཕེན་རྒྱུ་གི་ཐག་གཅོད་བྱས་པ་དེ་ང་རང་གི་ཆེད་དུ་ཡིན། དེ་ང་རང་གི་ཆེད་དུ་ཡིན་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་ན། ངས་ང་རང་ལམ་ཁ་མ་ནོར་བ་ཅིག་ལ་ཁྲིད་ཡག་གི་སྲིད་སྐྱོང་ཅིག་འདོད་ཀྱི་ཡོད་པའི་རྒྱུ་མཚན་གྱིས། འོས་འཕེན་ཡག་དེ་ཡང་མི་མ་ནོར་བ་ཅིག་ལ་འོས་འཕེན་བྱས་ནས་ཨ་ནི་ངའི་འགོ་ཁྲིད་དེ་མ་ནོར་བ་ཅིག་འདེམས་ཡག་ཡིན། ད་དེ་ང་རང་གི་ཐོབ་ཐང་ཡིན་པ་ཙམ་དུ་མ་ཟད་དེ་ང་རང་གིས་ང་རང་ལ་འགན་འཁུར་བ་ཅིག་ཡང་ཆགས་བསྡད་ཀྱི་ཡོད། ངའི་དགའ་ཉེ་བློ་དཀར་ཚོ་གི་ནང་ལོགས་ལ་ད་ཕྱོགས་གཉིས་ཀ་ལ་རྒྱབ་སྐྱོར་བྱེད་མཁན་འདུག་ད་དེ་ཚོ་འོས་བསྡུ་གི་རང་དབང་ཡིན་པའི་ཆ་ནས་ང་རང་གི་ངོས་ནས་ཚང་མ་ལ་བརྩི་འཇོག་བྱེད་ཀྱི་ཡོད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། སྐལ་རྡོར་ལགས་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། དེ་ཚོ་ཚང་མ་ལ་བརྩི་འཇོག་བྱེད་ཡ་མ་གཏོགས་ཅིག་དེ་ཚོ་ལ་ཨ་ནི་ཕན་ཚུན་ཆེ་བཟོ་བྱེད་དགོས་ཀྱི་གནས་ཚུལ་ཅན་མཐོང་གི་མེད། དེ་བས་ཀྱང་དེ་རིང་འོས་བསྡུ་གི་རྒྱལ་ཕམ་ཐག་ཆོད་ཚར་བའི་གི་རྗེས་ལ་འོས་བསྡུ་དང་འབྲེལ་བྱས་ནས་ནི་རྒྱབ་སྐྱོར་བའི་ཕན་ཚུན་སྒེར་གྱི་འཁོན་འཛིན་མ་ཆགས་པ་དགོས་ཡ་དང་སྤྱི་པའི་རྡོག་རྩ་གཅིག་སྒྲིལ་ལ་གས་ཆག་མ་ཤོར་བ་དགོས་ཡ་དེ་བོད་མིའི་ཆིག་སྒྲིལ་དང་འོས་བསྡུ་དང་འབྲེལ་བའི་གི་ད་དམངས་གཙོ་གི་གོམས་གཤིས་འཇགས་ཡ་ལ་ད་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་པའི་རྒྱུ་མཚན་གྱིས་ངས་ཚང་མ་ལ། བོད་པའི་རྡོག་རྩ་གཅིག་སྒྲིལ་དང་དམངས་གཙོ་གི་གོམས་གཤིས་དེ་ཡར་རྒྱས་ཡོང་ཡ་ལ་ངེས་པར་དུ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་མཁན་ཡིན་པ་ཡིན་ན་འདྲ། སྐལ་རྡོར་ལགས་ལ་རྒྱབ་སྐྱོར་གནང་མཁན་ཡིན་ན་འདྲ། ཚང་མ་གི་གུ་ཡངས་དང་སྤྱི་སེམས་བཅས་ཀྱི་ཐོག་ནས་འོས་བསྡུ་གི་ལས་རིམ་ནང་ལོགས་ལ་ཆ་ཤས་ལེན་རོགས་གྱིས། ངས་དེ་འབོད་སྐུལ་ཞུ་གི་ཡོད། ང་བོད་པ་ཅིག་ཡིན་པའི་ངོས་ནས། ང་ཚོ་ལ་ད་ལྟའི་ཆ་ལ་འོས་བསྡུ་གཙོ་བོ་བྱེད་ཕྱོགས་ཀྱི་ང་ཚོ་གི་དཀའ་ངལ་མང་པོ་ཅིག་སོ་སོ་གི་དགའ་ས་ལ་བསྟོད་པ་གཅིག་པུ་བྱེད་ཡ་དང་མི་དགའ་ས་ལ་སྐྱོན་བརྗོད་གཅིག་པུ་བྱེད་པའི་རྒྱུ་མཚན་གྱིས། སྐྱོན་གཅིག་པུ་བརྩི་བའི་རྒྱུ་མཚན་གྱིས་ད་ཕྱོགས་ལྷུང་དང་ཤོག་ཁག་གི་གནས་ཚུལ་མཐོང་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་དམངས་གཙོ་གི་བརྒྱུད་ལམ་ཡང་མིན་ན་དམངས་གཙོ་གི་བརྒྱུད་རིམ་ནས་བོད་མིའི་ཆིག་སྒྲིལ་དང་རྩ་དོན་གྱི་ནུས་པ་གོང་འཕེལ་རྒྱུན་གནས་ཡོང་ཡག་གི་ཐབས་ཤེས་ཡག་ཤོས་དེ། ཕྱོགས་སུ་མ་ལྷུང་བ་བྱེད་ཀྱི་ནི་སྤྱི་སེམས་གཙོ་བོ་བཟུང་བའི་སྒོ་ནས་ཨ་ནི་དགེ་སྐྱོན་གཉིས་ཀ་གླེང་ཕོད་ཡ་དང་དགེ་སྐྱོན་གཉིས་ཀ་ཁས་ལེན་ཕོད་ཡ་གི་འགྱུར་བ་ཅིག་དང་དེ་འདྲ་གི་གོམས་གཤིས་ཅིག་མཐོ་ས་དབུ་ཁྲིད་ནས་དམའ་ས་མི་མང་ང་ལྟ་བུ་བར་ཚང་མ་ལ་དེ་འདྲ་གི་གོམས་གཤིས་ཅིག་འཇགས་ཡ་གི་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་ང་རང་ལ་ཆ་མཚོན་ཡིན་ན་དེའི་ཐད་ལ་ཅིག་གོམས་འདྲིས་ཡོང་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དཔེ་ཆ་བཞག་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་མཆོག་སྲིད་སྐྱོང་གནང་བའི་གི་ལོ་10་གི་དུས་ཡུན་གྱི་རིང་གོང་ལ་ཁོ་རང་ལ་ཡག་ཡི་ཕྱོགས་ནས་ང་རང་གི་བསྟོད་པ་དང་རྒྱབ་སྐྱོར་ཡང་ཞུ་མྱོང་། སྐྱོན་དང་ནོར་འཁྲུལ་མཐོང་བའི་སྐབས་ལ་བརྙན་གྱི་ལམ་ནས་དང་ཡིག་ཐོག་ནས་དགག་པ་དང་སྐྱོན་བརྗོད་ཡང་བྱས་མྱོང་། དེ་འདྲའི་གི་ཅིག་དགེ་སྐྱོན་གཉིས་ཀ་གླེང་བསྡད་མཁན་ཞིག་ཡིན་མ་གཏོགས་ཕྱོགས་སུ་ལྷུང་བྱས་ནས་ཨ་ནི་བསྟོད་སྨད་ཞུ་བཞག་རྒྱུ་རྩ་བ་ཉིད་ནས་མེད། སྐལ་རྡོར་ལགས་ལ་ཆ་མཚོན་པ་ཡིན་ན་ནིའུ་ཡོག་ལ་རྒྱལ་ཁབ་ཅིག་གི་འགྲེལ་བརྗོད་གནང་སྟངས་དེ་ལ་ཨ་ནི་སོ་སོ་བློ་ཕམ་བྱུང་བའི་ཆ་ནས་ངོ་རྒོལ་གྱི་རྣམ་འགྱུར་གསལ་པོ་བརྙན་སྔོན་མ་དེའི་ནང་ལ་བསྟན་ཡོད། དེ་ནི་ལེགས་ཆ་གི་ཕྱོགས་ནས་བསྔགས་བརྗོད་བྱེད་ཀྱི་ནི་དེ་རིང་ངས་རྒྱབ་སྐྱོར་ཞུ་གི་ཡོད། མ་འོངས་པ་ཨོ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སྲིད་སྐྱོང་ཐོབ་ཚར་བའི་རྗེས་ལ། ཨ་ནི་སྐྱོན་དང་ནོར་འཁྲུལ་མཐོང་བ་ཡིན་ན་ངས་འཛེམ་ཟོན་མེད་པའི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་རེད་མ་གཏོགས། ཁ་ཤས་ཅིག་གིས་དེང་སང་ངོ་ཚ་མེད་པའི་གི་ད་བྱེད་ལུགས་ལས་སྟངས་ཕྱོགས་སུ་ལྷུང་བྱས་ནས་སོ་སོ་དགའ་ས་དེ་ལ་ཨ་ནི་རྦད་དེ་སྐྱོན་མཐོང་བ་ཡིན་ན་ལ་ཡོན་ཏན་བརྗོད། མ་དགའ་ས་དེ་ལ་ཡོན་ཏན་མཐོང་བ་ཡིན་ན་ལ་སྐྱོན་དུ་བརྗོད་དེ་ནི། དེ་འདྲ་གི་ད་ཕྱོགས་སུ་ལྷུང་བའི་གི་ སྐྱོན་བརྗོད་དེ་ང་དོན་གྲུབ་ལྷ་དར་གྱིས་བྱེད་ཀྱི་མ་རེད། དེ་བྱེད་ཀྱི་མ་རེད་ལབ་ཐུབ་ཡག་གི་རྒྱུ་མཚན་དེ་ག་རེ་བྱས་རེད་ལབ་ན། ང་རང་གིས་ད་ལྟ་བར་དུ་སྐད་ཆ་བཤད་པ་ལས་ཀ་བྱས་པ་དེ་བདེན་དོན་རྩ་འཛིན་ལ་བྱེད་རྒྱུ་དེ་ངའི་མི་ཚེ་གི་རིན་ཐང་གཅིག་དང་མི་ཚེ་གི་ལྟ་བ་གཅིག་ལ་རྩིས་བྱས་ནས་སོ་སོ་གིས་ཡིད་ཆེས་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་དེ་རང་ཉིད་ཀྱིས་རང་ཉིད་ལ་ཡིད་ཆེས་བྱས་པའི་ཐོག་ནས་ངའི་མ་འོངས་པ་ཕྱོགས་སུ་ལྷུང་བའི་གི་ཨ་ནི་སྐྱོན་བརྗོད་དང་ཕྱོགས་སུ་ལྷུང་བའི་གི་ཨ་ནི་བསྔགས་བརྗོད་དེ་ངས་བྱེད་ཀྱི་མ་རེད་ཟེར་ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། སྤྱིར་བཏང་ང་ཚོ་གི་དོན་དམ་པའི་གི་དམངས་གཙོ་གི་གདམ་ག་ལ་ཁས་ལེན་དང་བརྩི་འཇོག་བྱེད་ཡག་གི་རིགས་ཤེས་ཅིག་དང་བློ་ཁོག་ཅིག་ཡོད་པ་ཡིན་ན། དམངས་གཙོ་གི་ལམ་ལུགས་ཀྱི་ནང་ལོགས་ལ་འོས་བསྡུ་གི་ཐོབ་ཤོར་ལ་དེ་ཁས་ལེན་བྱེད་ཕོད་ཡག་གི་བློ་ཁོག་ཅིག་དང་གོམས་གཤིས་ཅིག་དགོས་ཀྱི་ཡོད་རེད། དེ་ཁས་ལེན་པ་ཡིན་ན་དམངས་གཙོ་གི་བརྒྱུད་རིམ་གྱི་ནང་ལོགས་ལ་ཐོབ་ཤོར་ལ་ཅིག་ཡོད་པ། ཐོབ་པ་དེ་ཐོབ་པ་དང་ཤོར་བ་དེ་ཤོར་བ་ལ་ཁས་ལེན་བྱས་པ་ཡིན་ན། ཨ་ནི་རང་ཉིད་ཀྱི་ཕྱོགས་གཏོགས་གཅིག་པུ་ཐོབ་དགོས་ཡ་གཅིག་དེ་དམངས་གཙོ་གི་ལྟ་གྲུབ་དང་གོམས་གཤིས་མ་ཡིན་པ་དེ་ང་ཚོ་ཚང་མ་གིས་ཤེས་དགོས་ཀྱི་ཡོད་རེད་དྲན་གྱི་འདུག་དམངས་གཙོ་གི་གོ་རིམ་གྱི་ནང་ལོགས་ལ་རང་ཉིད་ཀྱི་ཕྱོགས་གཏོགས་གཅིག་པུ་ཐོབ་དགོས་ཡ་གཅིག་དམངས་གཙོ་གི་ལྟ་གྲུབ་དང་གོམས་གཤིས་མ་ཡིན་པ་དེ་ང་ཚོ་ཚང་མ་གིས་ཤེས་དགོས་ཡ་ཙམ་དུ་མ་ཟད་དེ་གི་གོམས་གཤིས་དང་བློ་ཁོག་དེ་རྙེད་དགོས་ཡ། དེ་འདྲ་ཅིག་བྱུང་བ་ཡིན་ན་ད་གཟོད་ང་ཚོ་གི་སྤྱི་ཚོགས་དེ་ལ་དམངས་གཙོ་གི་ལག་ལེན་ཡང་དག་པ་ཅིག་ལག་བསྟར་བྱེད་ཐུབ་ཀྱི་རེད་མ་གཏོགས། དམངས་གཙོ་ལ་དེ་ལྟ་གྲུབ་དང་ཁྲིམས་ལུགས་གཅིག་པུ་བྱེད་མཁན་ཨ་ནི་དམངས་གཙོ་ལག་ལེན་ཡང་དག་པ་ཅིག་ཡོང་ཐུབ་ཡ་མེད་པ་དེ་ད་ང་ཚོ་ཕྱོགས་མང་པོ་ནས་ང་ཚོ་ལ་ར་འཕྲོད་ཡོད་རེད་དྲན་གྱི་འདུག་ངས་དེ་རིང་རེ་བ་ཞུ་ཡ་ལ་དེ་རིང་གི་འོས་བསྡུ་འདི་བརྒྱུད་བྱས་ནས་སྤྱི་ལོ་2016་ལོ་གི་འོས་བསྡུ་ནང་བཞིན་མ་ཡིན་པ། ང་ཚོ་འོས་འཕེན་མཁན་ཚང་མ་གི་འོས་བསྡུ་གི་སྐབས་ལ་སོ་སོ་གི་རྒྱབ་སྐྱོར་བྱེད་ས་སུ་ཡིན་པ་ལ་མ་ལྟོས་པ་བྱེད་བྱས་ནས་འོས་བསྡུ་ཚར་བའི་གི་རྗེས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་འོས་བསྡུ་གི་གྲུབ་འབྲས་དེ་ལ་ཁས་ལེན་བྱེད་བྱས་ནས། འོས་མི་སུ་གཅིག་ལ་མི་མང་གི་འོས་མང་ཤོས་ཐོབ་ཡོད་པ་ཡིན་ན་དེ་ང་ཚོ་གི་སྲིད་སྐྱོང་ལ་ཁས་ལེན་བྱེད་པའི་ཐོག་ནས། འོས་བསྡུ་གི་སྐབས་ཀྱི་ཤོག་ཁག་རང་བཞིན་གྱི་བསམ་བློ་དང་སྤྱོད་པ་དེ་ཚོ་དོར་བྱས་ནས། འོས་བསྡུ་གི་རྗེས་ལ་ནི་འོས་བསྡུ་གི་ཤོག་ཁག་གི་བསམ་བློ་དང་སྤྱོད་ལམ་དེ་གཙང་མ་ཅིག་ཕར་དོར་བྱས་ནས་འོས་སུ་ལ་ཐོབ་པའི་གི་སྲིད་སྐྱོང་དེ་ང་ཚོ་ཐུན་མོང་གི་སྲིད་སྐྱོང་ཡིན་པ་དེ་ཁས་ལེན་ཕོད་ཡག་གི་ཐག་གཅོད་དང་ཆོད་སེམས་ཅིག་ད་ལྟ་ནས་ངེས་པར་དུ་དགོས་ཀྱི་རེད། དེ་ངས་དེ་རིང་སོ་སོའི་ངོས་འཛིན་ཡང་དེ་ག་རང་ཡིན་ལ། ང་རང་ལ་བློ་ཉེ་བའི་གི་ཨ་ནི་ཡིད་ཆེས་བྱེད་མཁན་གཙོས་པའི་གི་གངས་ཅན་པ་ཚང་མ་ལ་ངས་དེ་ག་རང་འབོད་སྐུལ་ཞུ་གི་ཡོད། དེ་འདྲ་ཅིག་བྱུང་བ་ཡིན་ན་དམངས་གཙོ་བརྒྱུད་བྱས་ནས་མི་མང་གི་འགལ་བ་སེལ་ཐུབ་ཡ་དང་དམངས་གཙོ་བརྒྱུད་བྱས་ནས་རྡོག་རྩ་གཅིག་སྒྲིལ་ཡོང་བྱས་ནས་ནི་བོད་ཀྱི་མདུན་ལམ་དེ་བོད་མི་མང་གིས་བཟོ་ཐུབ་ཡ་དམངས་གཙོ་བརྒྱུད་ནས་བཟོ་ཐུབ་ཡ་གི་གོ་སྐབས་ཡོད་རེད། དེ་འདྲ་བྱུང་བ་ཡིན་ན་འོས་བསྡུ་དེ་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་དུས་སྟོན་ཆེ་ཤོས་རེད་ལབ་དེ་ངོ་མ་གི་དོན་སྙིང་ཡོད་པ་ཅིག་ང་ཚོས་རྩོད་ལེན་བྱེད་ཐུབ་ཀྱི་ཡོད་རེད་དྲན་གྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་གཙོས་པའི་གི་ཁ་བ་གངས་ཅན་པ་རྣམས་བོད་པའི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་གཞིས་ལུས་མི་མང་གི་རེ་བ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་དཔའ་བོ་དཔའ་མོ་ཁྲི་སྟོང་མང་པོ་གི་ནི་ཁ་ཆེམས་དང་ད་འབོད་སྒྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་དེ་རིང་ངས་ཁ་བདེ་བོ་གཅིག་པུ་མ་ཡིན་པ། ལག་ལེན་རང་གིས་ངས་ཁུངས་སྐྱེལ་གྱི་ཡོད། གལ་སྲིད་དེ་རིང་འོས་བསྡུ་གི་སྐབས་ལ་མི་མང་གི་འོས་མང་ཤོས་དེ་སྤེན་པ་ཚེ་རིང་ལགས་ལ་ཐོབ་པ་དེ་དྲང་བདེན་དང་ཕྱི་གསལ་ནང་གསལ་ཅིག་བྱུང་བ་ཡིན་ན། དེའི་སྐབས་ལ་ངས་ད་རང་ལ་བརྩི་བཀུར་བྱེད་ཀྱི་ནི་ངས་སྤེན་པ་ཚེ་རིང་ལགས་བོད་ཀྱི་སྲིད་སྐྱོང་ལ་ངོས་ལེན་བྱེད་ཡ་དང་ངོས་ལེན་བྱས་པ་ཙམ་དུ་མ་ཡིན་པར། མ་འོངས་པར་སྤེན་པ་ཚེ་རིང་སྲིད་སྐྱོང་ལ་ཐོབ་ཚར་བའི་རྗེས་ལ་ཕྱི་གསལ་ནང་གསལ་དང་དྲང་བདེན་གྱི་སྒོ་ནས་སྤེན་པ་ཚེ་རིང་སྲིད་སྐྱོང་ལ་ཐོབ་པ་ཡིན་ན། ཨ་ནི་ལེགས་ཕྱོགས་ལ་བསྔགས་བརྗོད་རྒྱབ་སྐྱོར་བྱེད་ཡ་དང་ནོར་འཁྲུལ་ཤོར་བ་ཡིན་ན་ཨ་ནི་དགག་བྱ་དང་ཐེར་འདོན་དེ་ངས་འཛེམ་ཟོན་མེད་པ་བྱེད་ཀྱི་རེད། དེ་ང་བོད་པ་གི་དམངས་གཙོ་གི་ཆབ་འབངས་ཅིག་གི་དམངས་གཙོ་གི་འགོ་ཁྲིད་ལ་བརྩི་བཀུར་དང་བདའ་འདེད་བྱེད་སྟངས་ཅིག་རེད། དེ་འདྲ་གི་འབད་བརྩོན་དང་ཡིད་ཆེས་དེ་ང་ཚོ་ཚང་མ་གིས་བྱེད་ཐུབ་པ་ཡིན་ན། བོད་པ་ཚང་མ་གིས་བྱེད་ཐུབ་པ་ཡིན་ན། 2016་ནས་ད་ལྟ་བར་གྱི་རྙོག་དྲ་འདི་ཡང་བྱུང་ཡོད་མ་རེད། ང་ཚོ་ལ་དེ་འདྲ་བྱེད་མ་ཐུབ་པའི་དཀའ་ངལ་དེ་ཕྱོགས་ཚང་མ་ལ་ཡོད་རེད། དེ་ང་ཚོ་གིས་ངོས་ཟིན་དགོས་ཡ། ནོར་འཁྲུལ་ཁས་ལེན་བྱེད་ཕོད་ཡ། ནོར་འཁྲུལ་བསྒྱུར་བཅོས་གཏོང་ཡ་གི་ཆོད་སེམས་ཅིག་བོད་ཀྱི་ཆེད་དུ་དགོས་ཀྱི་ཡོད་རེད། ངས་དེ་ཞུ་གི་ཡོད། ངས་སྤེན་པ་ཚེ་རིང་ལགས་ཀྱི་སྐད་ཆ་དེ་ཚོ་ཁ་སང་ཉིན་སྔོན་མ་དེ་ནང་རྩ་དོན་བརླག་པའི་ཆབ་སྲིད་རེད་ལབ་ནས་སྤེལ་ཚར་བའི་རྗེས་ལ། ད་གོང་ལ་ཞུས་པ་ནང་བཞིན་ཁ་ཤས་ཅིག་གིས་ཨ་ནི་རྦད་དེ་ངའི་སྐད་ཆ་དེ་ཚོ་ཆོལ་ཁ་གི་ཞེན་ཁོག་རེད་ལབ་ཀྱི་འདུག་ངའི་སྐད་ཆ་དེ་ཚོ་ཆོལ་ཁ་གི་ཞེན་ཁོག་རེད་གསུང་ཡ་དེ་གཞི་རྩ་མེད་ཅོག་གི་ད་སྐྱོན་མེད་སྐྱོན་འཚོལ་བྱེད་ཡ་གི་ངོ་ཚ་མེད་ཅོག་གི་བྱ་སྤྱོད་ཅིག་རེད་མ་གཏོགས། ག་རེ་ལབ་དགོས་རེད། ངའི་སྐད་ཆ་ག་རེ་བཤད་པ་དེ་སྤེན་པ་ཚེ་རིང་རང་གིས་གསུངས་བཞག་ཅོག་གི་བཀའ་མོལ་དེ་ཚོ་ལ་རྒྱུ་མཚན་དང་རིགས་པའི་ཐོག་ནས་ངས་དགག་སྒྲུབ་བྱས་ཡོད་མ་གཏོགས། སྤྱི་ཚོགས་ནང་ལོགས་ལ་གཞི་རྩ་ཡོད་མེད་ལ་མ་བལྟ་བ་བྱས་བྱས་ནས་དགའ་མིན་དགའ་མདོག་གི་སྐད་ཆ་དེ་ཚོ་ཡར་འཁྱེར་ནས་བརྙན་ནང་ལ་ཞུས་མེད། དེ་ཞུས་མེད་པ་མ་ཟད་སྤེན་པ་ཚེ་རིང་གི་གནས་ཚུལ་གཅིག་པུ་མ་རེད། སྐལ་བཟང་རྡོ་རྗེ་ལ་ཆ་མཚོན་ཡིན་ན་རྒྱལ་ཁབ་གཅིག་ལབ་ཡག་གི་འགྲེལ་བརྗོད་དེ་ལ་བློ་ཕམ་བྱུང་བ་བློ་ཕམ་བྱུང་སོང་ལབ་ནས་ཞུས་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངའི་སྐད་ཆ་དེ་ཚོ་ཆོལ་ཁ་གི་ཞེན་ཁོག་རེད་ལབ་ཡ་དེ་རྩ་བ་ཉིད་ནས་ངོས་ལེན་མེད་ལ་དེ་གཞི་རྩ་མེད་འཇོག་གི་སྐད་ཆ་ཅིག་རེད། ཁྱེད་རང་ཚོ་གི་སྐད་ཆ་དེ་བདེན་པ་ཏིལ་འབྲུ་ཙམ་ཡང་མེད་འཇོག་ཅིག་ཡིན་པ་དེ་ངས་ལས་སླ་བོ་གི་ཐོག་ནས་འོག་ལ་ཁུངས་སྐྱེལ་བྱེད་ཡ་ཡིན། ངའི་འོས་བསྡུ་གི་གདམ་ག་དེ་རྒྱལ་ཁབ་དགྲ་ལག་ཏུ་ཚུད་པའི་དགྲ་བོ་གི་བཙན་གནོན་དང་བཙན་འཛུལ་མ་བྱས་པའི་ཐོག་ནས། གཞིས་ལུས་མི་མང་གི་རེ་བ་དང་ལྷག་པར་དུ་ད་ལྟ་བར་དུ་རང་ལུས་མེ་ལ་བསྲེགས་མཁན་གྱི་གཙོས་པའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཁྲི་ཚོ་འབུམ་ཚོ་མང་པོ་གི་བློས་གཏོང་དང་ཁ་ཆེམས་འདི་ཚོ་སེམས་གང་དཀར་གྱི་དཀྱིལ་ལ་བཞག་བྱས་ནས་འོས་འཕེན་གྱི་ཡོད་མ་གཏོགས་པའི་གདམ་ག་བྱེད་ཀྱི་ཡོད་མ་གཏོགས་པའི་ལུང་ཚན་དང་ཤོག་ཁག་གི་གདམ་ག་བྱེད་ཀྱི་མེད། མདོར་བསྡུས་ན་ངས་འོས་འཕེན་པའི་གི་སྐབས་ལ་བོད་ཀྱི་ཆེད་དུ་གདམ་ག་བྱེད་ཀྱི་ཡོད། དེ་ཡང་ངའི་ཁ་སྐམ་པོ་གི་སྟོང་བཤད་མ་ཡིན་པ། ཁ་སྟོང་ནང་གི་ཚིག་སྟོང་མ་ཡིན་པ། ལག་དམར་པོ་གི་ལག་ལེན་བསྟར་བའི་གི་ལོ་རྒྱུས་དེ་བདེན་དཔང་ཡོད། དཔེ་ཆ་བཞག་པ་ནི་2016་ལ་སྲིད་སྐྱོང་འོས་མི་མང་པོ་ཡོད་པའི་གི་ནང་ལོགས་ལ་ངའི་ཕ་ཡུལ་གཅིག་པ། ངའི་ལུང་ཚན་གཅིག་པ། ངའི་ཆོལ་ཁ་གཅིག་པ་མང་པོ་ཅིག་ཡོད་རེད། དེ་སོགས་ཀྱི་ནང་ལོགས་ནས་2016་གི་སྔོན་འགྲོ་གི་འོས་བསྡུ་སྐབས་ལ་ངས་ཨ་ཚོགས་ཀླུ་མཁར་བྱམས་ལ་འོས་འཕངས་པ་ཡིན། ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱབ་སྐྱོར་གྱི་རྩོམ་ཡིག་བྲིས་པ་ཡིན། ཡིན་ན་ལས་དངོས་གཞི་གི་སྐབས་ལ་དབུས་འོས་བསྡུ་ལས་ཁང་གིས་ཁྲིམས་དང་སྒྲིག་གཞི་བར་བཟོ་བྱས་བྱས་ནས་རང་བཙན་གྱི་སྲིད་སྐྱོང་འོས་མི་ཀླུ་མཁར་བྱམས་དངོས་གཞི་ལ་ཡར་བཏང་ཡོད་མ་རེད། གལ་སྲིད་དེ་དུས་ཀླུ་མཁར་བྱམས་དངོས་གཞི་ལ་སླེབས་ཡོད་པ་ཡིན་ན་ངས་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ལགས་ཨ་ཚོགས་ཀླུ་མཁར་བྱམས་ཁོང་ཚོ་གསུམ་གྱི་ནང་ལོགས་ནས་ངས་ཐེ་ཚོམ་མེད་པའི་ཐོག་ནས་ཀླུ་མཁར་བྱམས་ལ་འོས་འཕེན་གྱི་རེད། དེ་འཕེན་ཡག་གི་ཐག་གཅོད་གཙང་མ་ཡིན་དེ་དུས། དེ་འདྲ་ཡིན་མ་གཏོགས། གལ་སྲིད་དེ་དུས་དངོས་གཞི་གི་འོས་མི་ནང་ལོགས་ལ་ཨ་ཚོགས་ཀླུ་མཁར་བྱམས་སླེབས་པ་ཡོད་པ་ཡིན་ན་ངས་ཐེ་ཚོམ་མེད་པའི་ཐོག་ནས་ངས་ཨ་ཚོགས་ཀླུ་མཁར་བྱམས་ལ་འོས་འཕེན་གྱི་རེད། ག་རེ་བྱས་ནས་ལབ་ཡིན་ན་དེ་རྩ་དོན་གྱི་ཆེད་དུ་དང་དེ་བོད་རང་བཙན་གྱི་ཆེད་དུ་ཡིན། ཡིན་པ་ཡིན་ན་ལས་ཨ་ཚོགས་ཀླུ་མཁར་བྱམས་དངོས་གཞི་ལ་མ་སླེབས་པའི་རྒྱུ་མཚན་གྱིས་ད་མཐའ་མའི་འོས་གཞི་དེ་མཐའ་མའི་དངོས་གཞི་གི་འོས་གཞི་དེའི་ནང་ལོགས་ལ་ཨ་ནི་སྤེན་པ་ཚེ་རིང་ལགས་དང་བློ་བཟང་སེང་གེ་ལགས་གཉིས་མ་གཏོགས་མེད་པའི་རྒྱུ་མཚན་ཆ་ནས་ང་རང་གིས་ཁོང་གཉིས་ཀྱི་ནང་ནས་བོད་སྤྱི་ལ་ཡག་ཤོས་དང་འཚམ་ཤོས་ཀྱི་མི་དེ་བློ་བཟང་སེང་གེ་ལགས་མཐོང་བྱས་ནས་ངས་བློ་བཟང་སེང་གེ་ལགས་ལ་འོས་འཕངས་ཡོད། ད་ལོ་གི་སྔོན་འགྲོ་གི་སྲིད་སྐྱོང་སྐབས་ལ་ཡིན་པ་ཡིན་ན་ལས་ངའི་གདམ་ག་དང་པོ་དེ་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་ཡིན་པའི་རྒྱུ་མཚན་གྱིས་ཁོང་ལ་འོས་འཕངས་པ་ཡིན། གལ་སྲིད་དངོས་གཞི་གི་སྐབས་ལ་རྒྱ་རི་སྒྲོལ་མ་ལགས་མ་སླེབས་པ་བྱས་བྱས་ནས་འབྲོང་ཆུང་དངོས་གྲུབ་ལགས་ཕེབས་པ་ཡིན་ན་ངས་དངོས་གཞི་གི་འོས་དེ་འབྲོང་ཆུང་དངོས་གྲུབ་ལགས་འོས་འཕེན་ཡག་གི་ཐག་བཅད་བྱས་ནས་ངས་དེ་འདྲ་གི་ཐག་གཅོད་དེ་དང་བསམ་བློ་གཏོང་སྟངས་དེ་ངས་དགའ་ས་ཉེ་ས་གི་བློ་དཀར་ས་མང་པོ་ལ་སྐད་ཆ་དྲིས་པའི་སྐབས་ལ་ངས་ཞུས་ཡོད། ཡིན་ན་ལས་ད་ལྟའི་ཆ་ལ་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་དང་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གཉིས་ཀ་འོས་གཞི་ལ་སླེབས་ཐུབ་ཡོད་མ་རེད། དེ་ངས་ཁ་སང་ཞུས་པ་ནང་བཞིན་དེ་རིང་ཡང་བློ་ཕམ་གྱི་ཐོག་ནས་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་རང་གི་གདམ་ག་བྱེད་སྟངས་དེ་ལུང་ཚན་གྱི་གནད་དོན་མ་ཡིན་པར་རྩ་དོན་ལ་ལྟ་བྱས་ནས་གདམ་ག་བྱེད་ཀྱི་ཡོད། ད་ལོ་གི་བྱང་ཨ་རི་གི་སྔོན་འགྲོ་གི་སྤྱི་འཐུས་འོས་མི་གི་ནང་ལོགས་ལ། ད་ང་ཚོ་ཚང་མ་གིས་ཧ་གོ་གི་ཡོད་རེད། མདོ་སྟོད་ནས་ཡིན་ཆོག་གི་འོས་མི་ཧ་ཅང་གི་མང་པོ་ཡོད་རེད། ཡིན་ན་ལས་ངས་བྱང་ཨ་རི་གི་སྤྱི་འཐུས་གཉིས་བདམས་ཡ་ཡོད་པའི་ནང་ལོགས་ནས་གཅིག་དེ་ངས་རྒན་དོན་གྲུབ་ཚེ་རིང་ལགས་ལ་ཨ་ནི་རྒྱབ་སྐྱོར་དེ་འོས་ཤོག་འཕངས་པ་ཡིན་སྔོན་འགྲོ་སྐབས་ལ། རྒན་དོན་གྲུབ་ཚེ་རིང་ལགས་འདྲ་བོ་ཆ་མཚོན་པ་ན་འཐབ་རྩོད་ཀྱི་སྡིངས་ཆ་དང་སྤྱི་པའི་སྡིངས་ཆ་གི་ཐོག་ནས་སྒེར་གྱི་མིང་དང་ཁེ་ཕན་བཟོ་ནས་བསྡད་རྒྱག་མཁན་ཅིག་མ་ཡིན་པ། རྩ་དོན་གྱི་དུས་ཚོད་འཕྲོ་བརླག་གཏོང་མཁན་དེ་འདྲ་ཅིག་མ་ཡིན་པ། མི་ལོ་བཅུ་ཕྲག་མང་པོ་ལ་བོད་རང་བཙན་དང་བོད་དོན་ལས་འགུལ་སྣ་ཚོགས་པ་སྣེ་ཁྲིད་དང་མཉམ་ཞུགས་རྒྱུན་མཐུད་ནས་གནང་མཁན་ཅིག་ཡིན་པའི་རྒྱུ་མཚན་གྱིས་ངས་རྒན་དོན་གྲུབ་ཚེ་རིང་ལགས་ལ་སྔོན་འགྲོ་གི་སྐབས་ལ་ཡང་རྒྱབ་སྐྱོར་ཞུ་བ་ཡིན་ལ་དེ་རིང་དངོས་གཞིའི་སྐབས་ལ་ཡང་དེ་ག་རང་ཡིན། ངས་ཁོང་ལ་རྒྱབ་སྐྱོར་ཞུ་ཡ་དེ་རྩ་དོན་གྱི་ཆེད་དུ་དང་བོད་ཀྱི་ཆེད་དུ་ཡིན་མ་གཏོགས་དེ་ལུང་ཚན་གྱི་ཞེན་ཁོག་གི་དབང་དུ་རྩ་བ་ཉིད་ནས་སོང་མེད། དེ་ལབ་ཐོབ་ཕོག་ཡག་གི་རྒྱུ་མཚན་དེ་ག་རེ་ལབ་ན། རྒན་དོན་གྲུབ་ཚེ་རིང་ལགས་འདྲ་བོ་ཆ་བཞག་པ་ཡིན་ན་སྟོད་མངའ་རིས་ཕུ་བྲག་ནས་རེད། ང་འདྲ་བོ་ཅིག་ན་ཁམས་ཀྱི་ཕྱོགས་ནས་རེད། ད་ལྟ་དངོས་གཞིའི་སྐབས་ལ་ཡིན་པ་ཡིན་ན་ལ་ངས་རྒན་དོན་གྲུབ་ཚེ་རིང་ལགས་ལ་མུ་མཐུད་ནས་རྒྱབ་སྐྱོར་དང་འོས་ཤོག་འཕེན་ངེས་འཕེན་ཡ་ཡིན། དེ་ཡང་རྩ་དོན་གྱི་གདམ་ག་ཅིག་ཡིན་མ་གཏོགས་ལུང་ཚན་དང་འབྲེལ་བ་རྩ་བ་ཉིད་ནས་མེད། དེ་ནང་བཞིན་སྔོན་མ་ཨ་ཚོགས་ཀླུ་མཁར་བྱམས་ལ་འོས་འཕེན་ཡ་དེ་ཡང་ཨ་ཚོགས་ཀླུ་མཁར་བྱམས་ཨ་མདོ་བ་ཅིག་རེད། ང་ཁམས་པ་ཅིག་རེད། ངས་ཨ་ཚོགས་ཀླུ་མཁར་བྱམས་ལ་འོས་འཕེན་ཡ་དེ་ཡང་རྩ་དོན་དང་བོད་ཀྱི་ཆེད་དུ་ཡིན་མ་གཏོགས་ལུང་ཚན་གྱི་ཆེད་དུ་མིན། དེ་དེ་རིང་ངས་གསལ་པོ་བྱས་ནས་ཞུ་ཡ་དེ་གལ་ཆེན་པོ་མཐོང་སོང་། སྤྱིར་བཏང་ནས་སྐྱེ་ས་སྐྱེ་ཁམས་ལ་གླེང་ལ་རྒྱ་ཅིག་དགོས་པའི་དབང་དུ་བཏང་བ་ཡིན་ན་ལས་རྩ་དོན་འཐབ་རྩོད་ལ་ཐུག་པའི་སྐབས་ལ་རྩ་དོན་ལ་གལ་ཆེ་བ་ཅིག་ང་འདྲ་བོ་ཅིག་ཡིན་ན་རྩ་བ་ཉིད་ནས་མེད། རྩ་དོན་ལ་གལ་ཆེ་བ། ངས་བོད་སྤྱི་དང་འབྲེལ་བའི་གི་གདམ་ག་ཅིག་བྱ་ཡག་གི་ཚད་ལ་སླེབས་པའི་སྐབས་ལ་ངས་བོད་སྤྱི་ཡི་རྩ་དོན་ལ་ཕན་ཐོགས་ཡག་གི་མི་ཅིག་གདམ་གི་རེད་མ་གཏོགས་སྒེར་གྱི་ཞེན་ཁོག་དང་སྒེར་གྱི་ཁེ་ཕན་ལ་ལྟ་བྱས་ནས་ ནོར་འཁྲུལ་ཅན་གྱི་གདམ་ག་ཅིག་ང་དོན་གྲུབ་ལྷ་དར་གྱིས་མི་བྱེད་ཡ་དེ་དེ་ང་རང་གིས་ང་རང་ལ་འགན་འཁུར་སྟངས་ཅིག་དང་ང་བོད་པ་ཅིག་ཡིན་པའི་ཆ་ནས་ལས་རྒྱུ་འབྲས་ལ་འགན་འཁུར་སྟངས་ཅིག་ཡིན། དེ་རིང་ངས་ཨོ་དཀར་ཚང་སྐལ་བཟང་རྡོ་རྗེ་ལ་འོས་འཕེན་ཡག་གི་ཐག་གཅོད་བྱེད་ཡག་འདི་ཡང་ཆོལ་ཁ་གཅིག་པའི་ལུང་ཚན་གྱི་མིན་ལ། དེ་བས་ཀྱང་སྤེན་པ་ཚེ་རིང་གི་ཤོག་ཁག་ཟེར་ཡག་དང་བློ་བཟང་སེང་གེ་གི་ཤོག་ཁག་ཟེར་ཡག་གི་ཤོག་ཁག་དང་འབྲེལ་བ་རྩ་བ་ཉིད་ནས་མེད། ངའི་མཐའ་མའི་གདམ་ག་དེ་སྐལ་བཟང་རྡོ་རྗེ་ལགས་ལ་འོས་འཕེན་ཡག་དེ་བོད་ཀྱི་ཆེད་དུ་དང་དེ་ཡང་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་འོས་འཕེན་གྱི་ཡོད། རྒྱབ་སྐྱོར་བྱེད་ཀྱི་ཡོད། གདམ་ག་བྱེད་ཀྱི་ཡོད། ངའི་གྲོགས་པོ་ཚོ་གི་ནང་ལོགས་ལ་ཆ་བཞག་པ་ན་ད་ལྟའི་ཆ་ལ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་མཁན་དང་མི་བྱེད་མཁན་གཉིས་ཀ་འདུག་ལ། དེ་ག་ནང་བཞིན་སྐལ་རྡོར་ལགས་ལ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་རྒྱབ་སྐྱོར་མི་བྱེད་མཁན་གཉིས་ཀ་འདུག་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན་དེ་རིང་སྤེན་པ་ཚེ་རིང་ལགས་དང་སྐལ་བཟང་རྡོ་རྗེ་བར་ལ་ང་ཚོ་གི་འོས་བསྡུའི་སྐབས་ལ་གདམ་ག་བྱེད་པའི་སྐབས་ལ། ང་ཚོ་གི་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་བར་ལ་དགའ་མི་དགའ་གི་ཤོག་ཁག་བཟོ་ནས་འོས་འཕེན་པ་ཡིན་ན། དེ་གི་བོད་སྤྱི་བ་ལ་མི་ཕན་པ་མ་ཟད་མི་སྒེར་ལ་ཡིན་ན་མ་སྐྱིད་པ་དང་མ་བདེ་བ་བཟོ་ཡ་ཅིག་རེད་མ་གཏོགས་དེ་སྤྱི་སྒེར་གཉིས་ཀ་ལ་ཁེ་ཕན་ཡོད་རྒྱུ་ཅིག་ངས་མཐོང་གི་མེད། ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་བཙན་བྱོལ་ལ་གྱར་བསྡད་མཁན་གྱི་རྒྱལ་ཁབ་ཤོར་མཁན་གྱི་མི་སེར་ཅིག་ཡིན་པའི་ངོས་ནས་ང་ཚོ་གི་བློ་བཟང་སེང་གེ་གི་ཤོག་ཁག་དང་སྤེན་པ་ཚེ་རིང་གི་ཤོག་ཁག་བྱེད་ཀྱི་ནས་ནང་ཁུལ་ལ་འཐབ་རྩོད་བྱས་ནས་བསྡད་ཡག་གི་གནས་བབ་དང་དུས་ཚོད་ཅིག་མེད་པ་དེ་བོད་ནང་གི་གནས་སྟངས་ལ་ཕར་བལྟས་ན་ང་ཚོ་ཧ་གོ་ཐུབ་ཡག་ཅིག་དང་ད་ལྟ་བར་དུ་རང་ལུས་མེ་ལ་བསྲེགས་མཁན་དེ་ཚོ་གི་གནས་སྟངས་ལ་བལྟས་ན་ང་ཚོས་ཧ་གོ་དགོས་ཡག་ཅིག་དང་ཧ་གོ་དགོས་ཚོད་རེད་ངས་དེ་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་བར་གྱི་ཤོག་ཁག་བཟུང་དགོས་ཡ་ཡོད་མ་རེད་ལ། ང་ཚོ་གི་ཨོ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དང་སྤེན་པ་ཚེ་རིང་ལགས་ཀྱི་ཤོག་ཁག་བཟུང་དགོས་དོན་ཡང་ཡོད་མ་རེད། ང་ཚོ་གི་ཤོག་ཁག་དང་ཕྱོགས་བཟུང་དགོས་ས་ཅིག་ཡོད་ན་དེ་བོད་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གི་བསམ་དགོས་ས་དང་པོ་དེ་གཞིས་ལུས་མི་མང་གི་རེ་བ་དང་། ལྷག་པར་དུ་བོད་ཀྱི་དོན་དུ་ད་རང་སྲོག་བློས་གཏོང་ཟིན་པའི་གི་མདོ་དབུས་ཁམས་གསུམ་གྱི་དཔའ་བོ་དཔའ་མོ་ཁྲི་ཚོ་མང་པོ་གི་བློས་གཏོང་དང་ཁ་ཆེམས་དེ་ང་ཚོ་གི་བསམ་བློ་གཏོང་དགོས་ས་དང་པོ་དེ་ཡིན་པའི་རྒྱུ་མཚན་གྱིས། བོད་ཀྱི་དོན་དུ་ཕན་ཐོགས་མཁན་གྱི་མི་དེ་སུ་རེད་འདུག་དེ་ལ་བསམ་བློ་གཏོང་། དེ་ལ་བརྟག་དཔྱད་བྱེད་ཀྱི་ནི་ད་ང་ཚོ་གི་ཁོང་གཉིས་ཀྱི་ནང་ནས་སུ་ལ་འོས་འཕེན་ན་འགྲིག་ས་རེད་དང་འགྲིག་ས་མ་རེད་དེ་ལྟ་དགོས་ཡ་དེ། ང་ཚོ་གི་སོ་སོའི་སོ་སོ་ལ་ངོ་མ་གནོང་བ་ཅིག་ལས་རྒྱུ་འབྲས་མ་གནོང་ཡ་ཅིག་དང་བོད་པའི་རྩ་དོན་ཆུ་ལ་མ་བསྐོར་ཡ་གི་གདམ་ག་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་བྱས་ནས། ང་འདྲ་བོ་བྱས་ནས་བོད་སྤྱི་ལ་བསམ་བློ་གཏོང་བྱས་ནས་སྤེན་པ་ཚེ་རིང་ལགས་དང་སྐལ་བཟང་རྡོ་རྗེ་ལགས་གཉིས་ཀྱི་ནང་ནས་སུ་ཞིག་བོད་སྤྱི་ལ་དགོས་ཡ་ཅིག་དང་། ཁོང་གཉིས་ཀྱི་ནང་ནས་སུ་གིས་བོད་སྤྱི་ལ་ཕན་ཐོགས་ཆེ་ས་རེད། དེ་འདྲ་ལྟ་བུའི་སྐབས་ལ། ཁོ་རང་གཉིས་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་སྲིད་ཇུས་དང་གཏམ་བཤད་ལ་སོགས་པའི་ད་ཕྱོགས་ཚང་མ་ནས་ང་ལ་བློ་བདེ་ཤོས་དང་བློ་བདེ་ཆེ་ཡ་དང་ང་ལ་ཡིད་རྟོན་རུང་ཆེ་ཡ་དེ་ཨ་ནི་ཨོ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་མཐོང་གི་ཡོད་པའི་རྒྱུ་མཚན་གྱིས་ངས་སྐལ་བཟང་རྡོ་རྗེ་ལགས་ལ་འོས་འཕེན་ཡག་གི་ཐག་གཅོད་བྱས་པ་ཡིན། དེ་ངའི་མཐོང་ཚུལ་གཅིག་རེད་མ་གཏོགས་ངས་རྣམ་པ་ཚོ་ལ་ད་རང་མཐོང་ཚུལ་གཅིག་པ་དགོས་ཀྱི་རེད་ཟེར་དེ་ངས་དུས་ནམ་ཡང་ཨུ་ཚུགས་བྱེད་ཀྱི་མེད། དེ་སོ་སོ་གི་རྣམ་དཔྱོད་བེད་སྤྱོད་གཏོང་དགོས་ཡ་ཅིག་དང་སོ་སོས་སོ་སོ་ལ་འགན་འཁྱེར་དགོས་ཡ་ཅིག་དང་སོ་སོའི་རང་དབང་དེ་མ་ནོར་བ་ཅིག་བེད་སྤྱོད་གཏོང་དགོས་ཡ་དེ་ད་སོ་སོ་ལ་དབང་བསྡད་རྒྱུ་ཅིག་དང་སོ་སོ་ལ་འགན་ཡོད་རྒྱུ་ཅིག་ཆགས་བསྡད་ཡོད་རེད། ངས་སྐྱོན་བརྗོད་ཞུ་ཡུལ་སྤེན་པ་ཚེ་རིང་ལགས་ལ་ཆ་མཚོན་པ་ཡིན་ན་ལས་སྐྱོན་གཅིག་པུ་མ་ཡིན་པ་གཅིག་ལས་ཀ་གི་ཉམས་མྱོང་དང་། སྲིད་སྐྱོང་བསྒྲགས་གཏམ་གྱི་ཡིག་ཆ་གི་གོ་རིམ་སྒྲིག་སྟངས་ལ་སོགས་པའི་དགེ་མཚན་གྱི་ཆ་ཡང་མང་པོ་ཡོད་རེད། ཡིན་ན་ལས་སྐལ་བཟང་རྡོ་རྗེ་ལགས་དང་སྤེན་པ་ཚེ་རིང་ལགས་བསྡུར་བ་ཡིན་ན་ནི་སྐལ་བཟང་རྡོ་རྗེ་ལགས་ཕྱོགས་གང་ཐད་ནས་དགེ་མཚན་མང་མཐོང་བའི་རྒྱུ་མཚན་གྱིས་ངས་ང་རང་གི་གདམ་ག་དེ་ཨོ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་འོས་འཕེན་གྱི་ཡོད་ཟེར་ངས་དེ་ཞུ་གི་ཡོད་རེད། ད་ནང་བཞིན་དེ་རིང་ངའི་འོས་མི་སྐལ་བཟང་རྡོ་རྗེ་ལགས་ལ་ཆ་མཚོན་པ་ཡིན་ན། དེ་སྔོན་དོན་གཅོད་གནང་བའི་སྐབས་ལ། ནིའུ་ཡོག་གི་30་སྒེར་ལངས་ཀྱི་ཐོག་ལ་རྒྱལ་ཚོང་བ་ཁག་ཅིག་གིས་བོད་རང་བཙན་སྐད་འབོད་མི་ཆོག་ཟེར་ཡག་གི་རྙོག་གླེང་གི་སྐབས་ལ་ཐག་གཅོད་གནང་སྟངས་དང་། ང་རང་གིས་ཡིག་ཆ་ཅིག་ཕུལ་ཡག་དེ་ཚོ་ལ་བརྡ་ལན་གནང་ཕྱོགས་ཀྱི་ཐོག་ནས་ངས་སྐལ་བཟང་རྡོ་རྗེ་ལགས་ལ་ཆ་མཚོན་ཡིན་ན་ལ་བློ་ལ་མ་བབས་པའི་ཆ་དང་སྐྱོན་དང་ནོར་འཁྲུལ་གྱི་ཆ་ཡོད། ང་འདྲ་བོ་བྱས་ན། འགྲོ་བ་མི་གཅིག་ཡིན་པའི་རྒྱུ་མཚན་གྱིས་སྐྱོན་གཅིག་གི་མེད་མཁན་གཅིག་དང་ཡོན་ཏན་རྐྱང་རྐྱང་གི་གང་ཡོད་ཀྱི་མེད་པའི་རྒྱུ་མཚན་གྱིས་སྐལ་བཟང་རྡོ་རྗེ་ལགས་ལ་ཡིན་ན་ལས་སྐྱོན་དང་ནོར་འཁྲུལ་མཐོང་གི་ཡོད། སོ་སོའི་ངོས་ནས་ཡིན་པ་ཡིན་ན་གོང་ལ་ཞུ་རྒྱུ་དེ་ཚོ་རེད། ཡིན་ན་ལས། སྤེན་པ་ཚེ་རིང་ལགས་དང་བསྡུར་བ་ཡིན་ན་ཨ་ནི་སྐལ་བཟང་རྡོ་རྗེ་ལགས་ཀུན་སྤྱོད་དང་ཕྱག་ལས་གནང་ཕྱོགས་གང་ཅིའི་གི་ཐོག་ནས་ཨ་ནི་སྐྱོན་ཉུང་བ་དང་དགེ་མཚན་མང་བ་མཐོང་བའི་རྒྱུ་མཚན་གྱིས་ང་སྒེར་བློ་ཁ་ཁེངས་དང་མ་ཁེངས་ལ་མ་བལྟས་པ་བྱས་བྱས་ནས་བོད་སྤྱིའི་དོན་དུ་ཨ་ནི་ངས་སྐལ་བཟང་རྡོ་རྗེ་ལགས་ལ་འོས་འཕེན་ཡག་གི་ཐག་གཅོད་དང་གདམ་ག་བྱས་པ་ཡིན། དེ་རིམ་པ་གཅིག་རེད། ངས་དེ་སྔོན་གྱི་བརྙན་གཅིག་གི་ནང་ལོགས་ལ་ངས་ག་རེ་བཤད་མྱོང་ལབ་ན། འོས་བསྡུ་གི་ལས་རིམ་གྱི་ནང་ལོགས་ལ་འོས་མི་བྱེ་བྲག་པ་གི་དགེ་འདུན་སྐྱོན་སེལ་བྱེད་ཆོག་པ་ཙམ་དུ་མ་ཟད། མི་མང་ལ་གདམ་ག་ མ་ནོར་བ་གི་འོས་མི་ཡག་པོ་ཅིག་ངོ་སྤྲོད་ཡོང་ཡ་ལ་ངེས་པར་དུ་འོས་མི་བྱེ་བྲག་པ་གི་དགེ་མཚན་དང་སྐྱོན་གཉིས་ཀ་གླེང་དགོས་ཀྱི་རེད་ཟེར་ངས་ལབ་མྱོང་བ་ནང་བཞིན། ད་ལྟ་འོས་བསྡུ་གི་ལས་རིམ་འགྲོ་བཞིན་པའི་སྐབས་ལ་བདེན་དཔང་ཁུངས་འཕེར་གྱི་དགེ་འདོན་སྐྱོན་སེལ་བྱེད་ཡ་ཡོད་ན་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། དེ་ཡང་ཕན་ཚུན་འཁོན་སེམས་དང་རྩོད་རྙོག་སློང་ཡག་གི་ཆེད་དུ་མ་ཡིན་པ། དགེ་འདོན་སྐྱོན་སེལ་བྱས་པ་དེ་གིས་འོས་མི་སུ་ཡག་འོས་མི་སུ་སྡུག་གི་བརྡར་ཤ་གཅོད་ཡག་གི་ལས་རིམ་ཅིག་ལ་འགྱུར་ཐུབ་པ་ཅིག་དང་། ལས་རིམ་དེ་བརྒྱུད་བྱས་ནས་ང་ཚོ་གི་སྲིད་སྐྱོང་མ་ནོར་བ་ཅིག་བདམས་ཐུབ་དགོས་ཡ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་བྱེད་ཆེད་དུ་མི་མང་གིས་འོས་མི་མ་ནོར་བ་ཅིག་འདེམས་ཐུབ་པ་ཡིན་ན། མི་མང་གི་གདམ་ག་གི་རང་དབང་དེ་གིས་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་དང་ཆིག་སྒྲིལ་ལ་བླ་ན་མེད་པའི་ལེགས་སྐྱེས་འབུལ་ཐུབ་ཀྱི་ཡོད་རེད། དེ་འདྲའི་བྱེད་ཀྱི་ནི་འགོ་ཁྲིད་མ་ནོར་བ་ཅིག་འདེམས་ཐུབ་པ་ཡིན་ན། འོས་བསྡུ་གི་ལས་རིམ་ཚར་བའི་རྗེས་དང་དེ་ལས་རིང་བའི་གི་ལོ་དུས་ལ་ཨ་ནི། སྲིད་སྐྱོང་དང་སྤྱི་འཐུས་ག་རེ་གདམ་གྱི་ཡོད་ན་ལས་དེ་གི་དུས་ཡུན་ཚར་བའི་རྗེས་ལ་ཡིན་ན་ལས་མི་སྒེར་རེ་རེ་དང་མི་མང་གི་ངོས་ནས་སྤོབས་པ་སྐྱེ་ཆོག་ཡ་ཡོང་གི་རེད། ད་ལྟའི་ཆ་ལ་ཆ་མཚོན་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་བཀའ་ཤག་དེ་ལོ་10་གི་དུས་ཡུན་རྫོགས་འགྲོ་གི་ཡོད་རེད། ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་འོས་འཕེན་མཁན་དེ་ཚོ་གིས་སོ་སོ་གི་འོས་དེ་མ་ནོར་བ་ཅིག་འཕེན་ཡོང་ན་དེ་རིང་བློ་བཟང་སེང་གེ་ལགས་འཆོར་འགྲོ་གི་ཡོད་པ་ཡིན་ན་ལས། ཨོ། ངའི་འོས་འཕེན་ས་དེ་ནོར་མི་འདུག་འགྲིག་སོང་། བོད་སྤྱི་ལ་ཕན་ཐོགས་སོང་ཟེར་ཡག་གི་སྤོབས་པ་སྐྱེ་ཡ་ཅིག་དང་དགའ་བ་སླེབས་ཡ་ཅིག་རེད། ཨ་ནི་དེ་ག་ནང་བཞིན་ད་སྐབས་དེ་དུས་2016་ལ་འོས་འཕེན་ས་དེ་ནོར་བསྡད་མཁན་དེ་ཚོ་ཆ་མཚོན་པ་ཡིན་ན་ལས་དངོས་གནས་ཀྱི་ལག་པ་གྲོད་ཁོག་ནས་གྲོད་ཁོག་ལ་བཞག་པ་ཡིན་ན། ཨོ། ངས་དེ་དུས་དེ་ལ་རྒྱབ་སྐྱོར་བྱས་པ་དེ་ནོར་བཞག་དེ་ལ་རྒྱབ་སྐྱོར་མ་བྱས་པ་དེ་འགྲིག་མི་འདུག་བསམ་ཡག་གི་འགྱོད་པ་ཅིག་དེ་ནས་སྐྱེ་གི་རེད་དྲན་འདུག་འགྲོ་བ་མི་གཅིག་ཡིན་པའི་རྒྱུ་མཚན་གྱིས། སོ་སོས་སོ་སོ་ལ་ཞུ་དག་གཏོང་ཡ་དེ་འགྲོ་བ་མི་གི་རྣམ་དཔྱོད་ཀྱི་རེ་ཐུང་ཆེ་ཤོས་དུ་ཆགས་བསྡད་ཡོད་རེད་ད། གལ་སྲིད་མི་མང་གི་འོས་བསྡུ་གི་གདམ་ག་དེ་ནོར་བ་ཡིན་ན་དེ་མི་སྒེར་གཅིག་གི་འོས་བསྡུ་གི་རང་དབང་དེ་འཕྲོ་བརླག་ཕྱིན་པ་ཙམ་དུ་མ་ཟད་ནི་རྒྱལ་ཁབ་དང་མི་རིགས་དེ་ལམ་ཁ་ནོར་བ་ཅིག་ལ་འཁྲིད་ཡག་གི་ནང་སྙིང་དང་ཆག་སྒོ་གསར་བ་ཅིག་འགོ་ཚུགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་ཁེ་ཕན་ལ་མི་མང་སོ་སོ་དང་མི་སྒེར་རེ་རེ་གིས་གནོད་འཚེ་གཏོང་བ་ཆགས་ཀྱི་ཡོད་རེད། འགོ་ཁྲིད་ནོར་བ་ཅིག་བདམས་པ་ཡིན་ན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ནོར་འཁྲུལ་གྱི་ལམ་ནས་འོས་འཕེན་བྱས་ནས། ཨ་ནི་རང་གི་འོས་མི་དེ་ལ་རྒྱལ་ཁ་ཅིག་ཐོབ་པའི་དབང་དུ་བཏང་བ་ཡིན་ན་ལས་གནས་སྐབས་སྣང་བ་སྐྱིད་པོ་འདྲ་བོ་ཅིག་ཡོང་སྲིད་ཀྱི་རེད་དེ། དུས་ཡུན་རིང་པོ་ལ་སོ་སོ་བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་སེམས་ཀྱི་ནང་ལོགས་ལ་གནོང་འགྱོད་དང་མ་སྐྱིད་པ་ཡོང་ཡ་ཡིན་པ་དེ་ད་100%་ནས་100་ཐག་ཆོད་ཚར་བ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་སོ་སོ་དུས་ཡུན་རིང་པོ་ལ་འགྱོད་པ་སྐྱེ་མ་དགོས་པ་ཅིག་དང་། རྒྱལ་ཁབ་དང་མི་རིགས་ཀྱི་རང་དབང་འཐབ་རྩོད་ལ་གནོད་མི་སྐྱེལ་ཡ་ཕན་ཐོགས་མཁན་གྱི་མི་ཡག་པོ་ཅིག་འདེམས་ཐུབ་དགོས་ཡ་དེ་ད་ང་ཚོ་འགྲོ་བ་མི་གཅིག་ཡིན་པའི་གི་རྣམ་དཔྱོད་ཀྱི་རིན་ཐང་། ལྷག་པར་དུ་བཙན་བྱོལ་ལ་སླེབས་ཀྱི་ནས་རྒྱལ་ཁབ་མེད་མཁན་གྱི་བོད་པ་ཅིག་ཡིན་པའི་གི་ད་འགན་འཁྲི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་རང་དབང་ལུང་པ་ལ་འབྱོར་ཡག་གི་རང་དབང་གི་དོན་སྙིང་དང་ལས་འགན་འདྲ་བོ་དེ་བོད་པའི་རང་དབང་འཐབ་རྩོད་ཀྱི་ཆེད་དུ་ཨ་ནི་ང་ཚོ་གི་འགན་མ་ནོར་བ་ཅིག་འཁྱེར་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲའི་གི་འགན་སེམས་ཅིག་གི་ཐོག་ནས། རྒྱལ་ཞེན་ཅིག་གི་ཐོག་ནས། སྤྱི་སེམས་ཅིག་གི་ཐོག་ནས་དེ་རིང་སྲིད་སྐྱོང་དང་སྤྱི་འཐུས་ལ་འོས་མ་ནོར་བ་ཅིག་འཕེན་དགོས་ཡ་དེ། ཕ་ཡུལ་གྱི་ལུང་ཚན་ག་རེ་ཡིན་དང་། ཤོག་ཁག་སུའི་ཤོག་ཁག་ཡིན་མིན་གྱི་གནད་དོན་ཅིག་མ་ཡིན་པ། བོད་པ་ཅིག་ཡིན་པའི་གི་ལས་འགན་དེ་ཚུལ་བཞིན་དུ་སྒྲུབ་ཐུབ་དང་མི་ཐུབ་ཀྱི་གནད་དོན་ཆགས་ཀྱི་ཡོད་རེད། དེ་རིང་ང་ཚོ་གི་འོས་ནོར་བ་ཅིག་འཕངས། སྲིད་སྐྱོང་དང་སྤྱི་འཐུས་ནོར་བ་ཅིག་བདམས་པ་ཡིན་ན་ང་ཚོའི་འཐབ་རྩོད་ཀྱི་ལོ་ལྔ་འཕྲོ་བརླག་འགྲོ་གི་ཡོད་རེད། ལོ་ལྔ་འཕྲོ་བརླག་འགྲོ་ཡ་གཅིག་པུ་མ་རེད། ཁ་ཕྱོགས་ནོར་བ་ཅིག་ལ་ཁྲིད་པ་ཡིན་ན་ད་ལྟ་བར་དུ་མི་ལོ་60་ལྷག་ཟེར་གི་ལ་རྒྱལ་གཅེས་དཔའ་བོ་དཔའ་མོ་ཁྲི་ཚོ་མང་པོ་གི་ཚེ་སྲོག་བློས་གཏོང་བྱེད་ཕྱོགས་ཀྱི་ཨ་ནི་འཐབ་རྩོད་ཀྱི་ག་རེ་ལབ་དགོས་རེད། གོ་རིམ་དེ་ལ་གཏོར་བཤིག་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ང་བོད་པ་ཅིག་ཡིན་པའི་ངོས་ནས་དང་། གཞིས་ལུས་བོད་མི་གི་རེ་བ་ཧ་གོ་མཁན་ཅིག་ཡིན་པའི་ངོས་ནས། ཨ་ནི་སྲིད་སྐྱོང་འོས་མི་གཉིས་ཀ་གི་རྒྱབ་སྐྱོར་བ་ཚང་མ་ལ་ཞུ་ཡ་ལ། ང་ཚོ་གི་དེ་རིང་འོས་འཕེན་པའི་སྐབས་ལ། བོད་སྤྱི་བ་བསམ་བློ་ལ་གཏོང་བའི་ཐོག་ནས། གཞིས་ལུས་མི་མང་ཐོག་ལ་བཞག་པའི་ཐོག་ནས། ཤི་འགྲོ་མཁན་གྱི་རང་ལུས་མེ་ལ་བསྲེགས་མཁན་གྱི་དཔའ་བོ་དཔའ་མོ། གཙོས་པའི་གི་ད་ལྟ་བར་དུ་བོད་ཁ་བ་ཅན་གྱི་རྒྱལ་ཁབ་ཀྱི་རང་དབང་རང་བཙན་སླར་གསོ་གི་ཆེད་དུ། ཚེ་སྲོག་བློས་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཁ་ཆེམས་དང་བློས་གཏོང་སེམས་ལ་འཇགས་བྱས་ནས་སང་ཉིན་མཐའ་མ་འོས་འཕེན་པའི་སྐབས་ལ་འོས་འཕེན་ས་དེ་མ་ནོར་བ་ཅིག་ལ་འཕེན་རོགས་གྱིས་ཞུ་གི་ཡོད། དེ་ནས་རྣམ་པ་ཚང་མ་བཀའ་དྲིན་ཆེ།